This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རླུང་འཕྲིན་གསན་མཁན་རྣམ་པ་སྐུ་ཁམས་བཟང་། ང་བསོད་ནམས་ལྷ་མོ་ཡིན། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145། རབ་གནས་ས་བྱི་ལོའི་བོད་ཟླ་དང་པོའི་ཚེས་6་དང་། ཕྱི་ལོ་2018་ལོའི་ཕྱི་ཟླ་2་པའི་ཚེས་21་གཟའ་ལྷག་པ་ཉིན་ཁམས་སྐད་ཀྱི་གསར་འགྱུར་ལས་རིམ་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་གསར་དུ་འདེམས་ཐོན་བྱུང་བའི་ལྷོ་ཨ་ཕི་རི་ཀའི་སྲིད་འཛིན་མཆོག་ལ་འཚམས་འདྲི་གནང་ཡོད་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། ཡང་ས་གནས་ནས་བཏང་བའི་གནས་ཚུལ་ཞིག་གི་ནང་། མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་བོད་པའི་མང་ཚོགས་ཀྱི་འགྲོ་བ་མིའི་སྤྱི་ཡོངས་ལ་འཁྲི་བའི་ལས་འགན་སྒྲུབ་ཕྱོགས་ལ་གལ་སྲིད་འགལ་རྐྱེན་མ་བྱུང་བ་ཡིན་ན། བོད་ཀྱི་དབང་ཤུགས་དེ་ཧིན་མི་རིགས་ཤིག་གིས་བྱས་པ་ཡིན་ན་ཡང་དེ་ལ་མི་འདོད་པ་དང་ངོ་རྒོལ་བྱེད་དགོས་པའི་གནས་སྟངས་རྩ་བ་ནས་ཡོད་པ་མ་རེད་ཅེས་གསུངས་སོང་། མཐའ་མཇུག་ཏུ་གཟའ་འཁོར་རེའི་དབུས་སྐད་ཀྱི་ཆེད་སྒྲིག་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་རིམ་པས་གསན་རོགས་ཞུ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གི་ལས་རིམ་ཁག་འགོ་འཛུགས་ཞུ་རྒྱུ་ཡིན། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་གསར་དུ་འདེམས་ཐོན་བྱུང་བའི་ལྷོ་ཨ་ཕི་རི་ཀའི་སྲིད་འཛིན་མཆོག་ལ་འཚམས་འདྲི་གནང་འདུག་དེ་ཡང་ཕྱི་ཚེས་20་ཉིན་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ལྷོ་ཨ་ཕི་རི་ཀའི་སྲིད་འཛིན་གསར་པ་སེ་རིལ་ར་མ་ཕོ་ས་མཆོག་ལ་འཚམས་འདྲི་ཞུས་གནང་ཡོད་པའི་ནང་། ཞི་བའི་ངང་སྲིད་དབང་འཕོ་འགྱུར་གཏོང་ཐུབ་པ་དེ་ནི་ལྷོ་ཨ་ཕི་རི་ཀའི་རྒྱལ་ཁབ་དེ་བཞིན་དམངས་གཙོའི་ལམ་ལུགས་ཧ་ཅང་བརྟན་པོ་ཡོད་པའི་མཚོན་རྟགས་ཤིག་ཡིན་ལ། ལྷོ་ཨ་ཕི་རི་ཀའི་མི་མང་ཚོས་དམངས་གཙོ་དང་འདྲ་མཉམ་ཞི་བདེ་དང་འདུམ་འགྲིག་གི་འཐབ་རྩོད་ཤུགས་ཆེ་གནང་བའི་གྲུབ་འབྲས་ཤིག་ཀྱང་རེད་ཅེས་འཁོད་འདུག་ཡང་འཚམས་འདྲི་དེའི་ནང་མུ་མཐུད་དུ་འཁོད་པར། ལྷོ་ཨ་ཕི་རི་ཀའི་རྒྱལ་ཁབ་འདི་བཞིན་ད་དུང་མུ་མཐུད་ནས་ཡར་རྒྱས་དང་བདེ་སྐྱིད་གོང་འཕེལ་འགྲོ་རྒྱུའི་ནུས་པ་ཡོད་པ་ལྟར། སྐུ་ཉིད་ཀྱི་དབུ་ཁྲིད་ལམ་སྟོན་འོག་དེ་ལྟར་ཡོང་བའི་སྨོན་འདུན་དང་། ལྷག་པར་དུ་རྒྱལ་ཁབ་ནང་མང་ཚོགས་དཀའ་ངལ་ཆེ་བ་ཚོའི་འཚོ་བ་ཡར་རྒྱས་དང་བདེ་སྐྱིད་ལ་ལོངས་སུ་སྤྱོད་ཐུབ་པའི་ལས་དོན་སྤེལ་གནང་སྟེ། མདོར་ན་ལྷོ་ཨ་ཕི་རི་ཀའི་སྲིད་འཛིན་གསར་པའི་ངོས་ནས་གདོང་ལེན་གནང་དགོས་པའི་ལས་དོན་རྣམས་ལམ་ལྷོང་ལྡན་པའི་ཐོག་ནས་ཡར་རྒྱས་དང་། མི་མང་གི་མངོན་འདོད་འགྲུབ་ཐུབ་པའི་སྨོན་འདུན་ཡོད་ཅེས་གསུངས་འདུག་གསར་དུ་འདེམས་ཐོན་བྱུང་བའི་སྲིད་འཛིན་ར་མ་ཕོ་ས་མཆོག་ནི་དགུང་གྲངས་65་ལ་ཕེབས་ཀྱི་ཡོད་པ་དང་། སྔ་ལོའི་ཕྱི་ཟླ་12་པའི་ནང་སྲིད་འཛིན་ཛུ་མ་མཆོག་ལ་ལྐོག་ཟ་རུལ་སུངས་ཀྱི་གནས་ཚུལ་བྱུང་ནས་དགོངས་ཞུ་གནང་བའི་རྗེས། ཁོང་ལྷོ་ཨ་ཕི་རི་ཀའི་རྒྱལ་ཡོངས་ཀོང་རེས་ཚོགས་པའི་འགོ་ཁྲིད་དུ་བསྐོ་འདེམས་བྱུང་ཡོད་པ་རེད་འདུག་ཡང་རྒྱ་གར་ནང་ཡོད་པའི་ཨ་རིའི་གཞུང་ཚབ་ཆེན་མོས་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་ལོ་གསར་འཚམས་འདྲི་གནང་ཡོད་པ་རེད་འདུག་དེ་ཡང་རྒྱལ་ས་ལྡི་ལིའི་ནང་ཡོད་པའི་ཨ་རིའི་གཞུང་ཚབ་ཆེན་མོ་སྐུ་ཞབས་ཁེན་ཇ་སི་ཊིན་མཆོག་གིས་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ཊུའི་ཊར་བརྒྱུད། ཉེ་ཆར་ཁོང་ནས་ལྡི་ལིའི་སྐུ་ཚབ་དོན་གཅོད་འབྲོང་ཆུང་དངོས་གྲུབ་ལགས་མཇལ་འཕྲད་བྱུང་བར་དགའ་ཚོར་ཆེན་པོ་བྱུང་ལ། དོན་གཅོད་ཁང་བརྒྱུད་ནས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དང་བོད་མི་ཚོར་བོད་ཀྱི་ལོ་གསར་ལ་འཚམས་འདྲི་ཞུས་ཡོད་ཅེས་བཀོད་འདུག་སྐུ་ཞབས་ཁེན་ཇ་སི་ཊིན་མཆོག་ལོ་མང་རིང་ཨ་རིའི་གཞུང་ཚབ་ནང་གི་ལས་ཁུངས་མང་པོའི་ནང་ཕྱག་ལས་གནང་ཡོད་པ་མ་ཟད། སྔ་ལོའི་ཕྱི་ཟླ་11་པའི་ནང་ཁོང་རྒྱ་གར་ནང་གི་ཨ་རིའི་གཞུང་ཚབ་ཆེན་མོར་བསྐོ་གཞག་བྱུང་ཡོད་པ་རེད་འདུག་རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། ཟམ་གདོང་རིན་པོ་ཆེ་མཆོག་གིས་རྒྱལ་སྤྱིའི་ནང་བོད་དོན་གྱི་གལ་གནད་རང་བཞིན་ཞེས་པའི་བརྗོད་གཞིའི་ཐོག་གསུང་བཤད་གནང་ཡོད་པའི་སྐོར། གསུང་བཤད་རྡོ་རྗེས་བཞུགས་སྒར་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས། ཕྱི་ལོ་2018་ཕྱི་ཟླ་2་པ་ཚེས་20་ཉིན། རྒྱ་གར་རྡ་རམ་ས་ལ་གངས་སྐྱིད་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་དུ། དབྱིན་ཡུལ་དུ་རྟེན་གཞི་བྱས་ཡོད་པའི་གཟའ་རུ་བོད་ཀྱི་ཐེབས་རྩ་ཁང་གི་གོ་སྒྲིག་འོག་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས། རྒྱལ་སྤྱིའི་ནང་བོད་ཀྱི་གལ་གནད་རང་བཞིན་ཞེས་པའི་བརྗོད་གཞིའི་ཐོག་གསུང་བཤད་ཞིག་གནང་ཡོད་པ་རེད། ཐོག་མར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས། ད་ལྟ་བོད་ཀྱི་འཐབ་རྩོད་འདི། རྒྱ་ནག་དང་ཆབ་སྲིད་ཀྱི་ལྟ་བ་མཐུན་མིན་དང་། དབང་སྒྱུར་བྱེད་མཁན་དེ་སུ་ཡིན་མིན། དེ་བཞིན་ཐོབ་ཐང་རྩོད་པ་དེ་འདྲ་མ་ཡིན་པ་མ་ཟད། བོད་པའི་མང་ཚོགས་ཀྱིས། འགྲོ་བ་མི་རིགས་སྤྱི་ཡོངས་ལ་འཁྲི་བའི་ལས་འགན་སྒྲུབ་ཕྱོགས་ལ་འགལ་རྐྱེན་མ་བྱུང་བ་ཡིན་ན། བོད་ཀྱི་དབང་སྒྱུར་དེ་ཧིན་མི་རིགས་ཤིག་གིས་བྱས་པ་ཡིན་ན་ཡང་། དེ་ལ་མི་འདོད་པ་དང་ངོ་རྒོལ་བྱེད་དགོས་པའི་གནས་སྟངས་རྩ་བ་ནས་ཡོད་པ་མ་རེད་ཅེས་གསུངས་སོང་། བོད་མི་མང་ཚོགས་ཀྱིས་འགྲོ་བ་མི་རིགས་སྤྱི་ཡོངས་ལ་འཁྲི་བའི་ལས་འགན་སྒྲུབ་ཕྱོགས་ལ་ཡང་འགལ་རྐྱེན་མ་བྱུང་བ་ཡིན་ན། བོད་ཀྱི་དབང་སྒྱུར་ཧིན་མི་རིགས་ཤིག་བྱས་པ་ཡིན་ན། ང་ཚོ་དེ་ལ་ཡང་མི་འདོད་པ་བྱེད་དགོས་ཡ་དང་། ངོ་རྒོལ་བྱེད་དགོས་ཡ་གི་གནས་སྟངས་རྩ་བ་ནས་མེད་པ་རེད། དེ་ལྟར་འདི་སོང་ཡིན་ཙང་འདི་མི་རིགས་ཀྱི་འགལ་ཟླ་ཅིག་གི་ངོས་ལས་བལྟས་ན་ཨ་ནི་བོད་ཀྱི་གནས་སྟངས་འདི་ཞིབ་ཚགས་པོ་བྱས་ མ་རྟོགས་པའི་གནས་སྟངས་ཤིག་ད་འོ་ན་ག་རེ་འགྲིག་ཡོད་པ་རེད་ཟེར་ན། བོད་མི་རིགས་ལ་དམིགས་བསལ་གྱི་འཁྲི་བའི་ལས་འགན་ཅིག་ཡོད་རེད། དེ་ལས་འགན་དེ་ག་རེ་བརྒྱུད་ནས་འགྲུབ་ཡོད་རེད་ཟེར་ན། བོད་པའི་ཆོས་དང་བོད་པའི་རིག་གཞུང་བོད་པའི་སྐད་ཡིག་དེ་གསུམ་གྱི་ཐོག་ནས་འགྲུབ་ཡ་ཅིག་རེད། དེ་ལ་འགལ་རྐྱེན་བྱུང་དུས་སྐབས་ལ་ཡ། ཨ་ནི་བོད་མི་མང་ཚོགས་ཀྱིས་ད་དེ་འགལ་རྐྱེན་བཟོས་ན་འགྲིག་གི་མི་འདུག་ཟེར་ནས། ངོས་ལེན་མ་བྱས་ཡག་གི་གནས་སྟངས་དང་། དེ་ལ་འགལ་ཟླ་བྱེད་དགོས་ཡག་གི་གནས་སྟངས་དེ་རང་བཞིན་གྱིས་ཆགས་ཡོད་པ་རེད། ཡང་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས། དེ་སྔོན་བོད་ལ་རང་དབང་ཡོད་པའི་སྐབས་སུ། རྒྱ་དཀར་ནག་གཉིས་ས་མཚམས་གང་ལ་ཡང་ཐུག་གི་མེད་པར། ཁོང་ཚོ་ཡི་ས་མཚམས་གཉིས་པ་བོད་ནས་བར་མཚམས་ལྟ་བུ་ཞིག་ཡིན་སྐོར་གསུངས་སོང་། བོད་རང་དབང་ཡོད་པའི་སྐབས་ལ་རྒྱ་དཀར་ནག་གཉིས་པོ་དེ་ག་པ་ལས་ས་མཚམས་ཐུག་ཡ་ཡོད་མ་རེད། བྱས་ཙང་ཁོ་ཚོའི་ས་མཚམས་གཉིས་ཀྱི་བར་ལ་ཡང་བར་མཚམས་ཀྱི་བཟོ་འདྲ་ཅིག་ཅ་ལག་གཉིས་སྒམ་ནང་ལ་བཅུག་པའི་སྐབས་ལ། ཅ་ལག་ཆག་ཆོག་ཆོག་གཉིས་སྒམ་ནང་ལ་བཅུག་པའི་སྐབས་ལ། གཅིག་གིས་གཅིག་ལ་མི་བརྡར་ཡག་དང་བརྡབ་མི་འགྲོ་ཡག་དོན་དག་ལ་པར་ར་དེ་ཤོག་བུ་ར་ཅིག་ཚང་རྒྱབ་རེད་པ། ཀྲིན་པེ་ར་བ་ཟེར་ནས་ཤོག་བུ་ར་ད་རེས་སང་ཉིན་ཤོག་བུ་དཀར་པོ་སོག་སོག་དེ་འདྲ་འདུག་ཨ། དེ་འདྲ་བཅུག་བཅུག་གི་འདུག་ཨ། བྱས་ཙང་བོད་པ་དེ་དེའི་བཟོ་འདྲ་ཞིག་རེད། རྒྱ་དཀར་ནག་གཉིས་ཀྱི་བར་ལ་ཡ། རྒྱ་བོད་ཧོར་གསུམ་གྱི་བར་ལ་ཡ་བར་མཚམས་ཀྱི་བཟོ་འདྲ་བྱས། འཇིག་རྟེན་ཆགས་པ་ནས་བྱས་ནས་1951གི་བར་དུ་བསྡད་པ་ཡིན་ཙང་། རྒྱ་དཀར་ནག་དམག་ཤོར་བ་ཟེར་ཡ་དང་རྒྱ་དཀར་ནག་མ་མཐུན་པ་ཆགས་པ་ཟེར་ཡ་དེ་བྱུང་རབས་ནང་རྩ་ནས་བྱུང་ཡོད་མ་རེད། ད་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མངའ་འོག་ལ་ཕྱིན་པའི་རྗེས་ལ་ཡ། ད་ག་དུས་ཡིན་ན་ཡང་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་དེ་བཟང་པོ་ཅིག་ཡོང་མི་ཐུབ་ཡ་དང་། ད་གང་ལྟར་ག་ཚོད་འབྲེལ་ལམ་བཟང་པོ་ཕྱིན་པ་ཡིན་ན་ཡང་གྲོགས་པོ་ཆགས་མི་ཐུབ་ཡ། གཞན་ཡང་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་དེང་སང་འཛམ་བུ་གླིང་གི་ནང་དམག་གི་འཚེ་བ་དང་འཇིགས་སྐུལ་རིང་ལུགས་པའི་འཚེ་བ། སྒྲོམ་གཞིའི་འཚེ་བ་སོགས་འཚེ་བ་དེ་ཚོ་ཚང་མ་འགྲོ་བ་མི་རིགས་སྤྱི་ཡོངས་ལ་ཉེན་ཁ་ཡོད་པའི་གནས་སྟངས་ཤིག་ཡིན་པའི་རྒྱུ་མཚན་གྱིས། འཚེ་བ་མེད་པའི་ལམ་དེ་ཡང་འགྲོ་བ་མི་རིགས་སྤྱི་ཡོངས་ལ་ཕན་བདེ་སྒྲུབ་པར་མེད་དུ་མི་རུང་བའི་གནས་བབ་ཞིག་ཡིན་པ་ང་ཚོས་ངོས་ལེན་མི་བྱེད་རང་བཞིན་རེད། དེ་འདྲ་ཡིན་དུས། འཚེ་མེད་ཞི་བའི་ཉམས་ལེན་དེ་ང་ཚོས་རྒྱུན་མཐུད་ནས་བྱེད་ཐུབ་པ་ཡིན་ན། དེའི་ཆ་ནས་ཀྱང་བོད་ཀྱི་གནས་སྟངས་དེ་རྒྱལ་སྤྱིའི་གནས་སྟངས་རང་བཞིན་ཞིག་ཆགས་ཀྱི་ཡོད་པ་རེད་ཅེས་གསུངས་སོང་། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གི་གསར་འགྱུར་ཁག་མུ་མཐུད་གསན་རོགས་ཞུ། སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ལོ་གསར་ཚེས་པ་5ཉིན་ཡུལ་གར་ཁུལ་དུ་ཡོད་པའི་ལོ་ན་90ཡན་གྱི་བོད་རིགས་རྒན་འཁོགས་རྣམས་ལ་དམིགས་བསལ་མཇལ་ཁ་དང་བཀའ་སློབ་སྩལ་ཡོད་པ་རེད་འདུག་དེ་ཡང་ཕྱི་ཟླ་2པའི་ཚེས་20ལོ་གསར་ཚེས་5ཡི་ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་བཞུགས་སྒར་ཕོ་བྲང་དུ་རྡ་སར་གནས་སྡོད་བོད་རིགས་དགུང་ལོ་90ཡན་ཕེབས་པ་རྣམས་ལ་དམིགས་བསལ་མཇལ་ཁ་དང་བཀའ་སློབ་སྩལ་ཡོད་པའི་སྐོར་གྱི་བརྙན་ཐུང་ཞིག་ངོ་དེབ་ཐོག་ཁྱབ་སྤེལ་བྱེད་བཞིན་པའི་ནང་། ༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་དེང་དུས་བོད་མི་རྒན་འཁོགས་རྣམས་ལ་བཀའ་སློབ་སྩལ་དོན། ད་ག་ལ་བློ་བདེ་པོ་བྱེད་ཨ། ཨོ། སོ་སོའི་མི་ཚེ་གང་པོ་བོད་སྤྱི་མའི་དོན་དག་ལ་བཏང་བ་རེད། ཨེ་ནི་ཞིག་སངས་རྒྱས་ཀྱི་ཆོས་ལ། ཁྱེད་རང་ཚོས་རང་གི་མི་ཚེ་གང་པོ་བོད་སྤྱི་པའི་དོན་དུ་བཏང་ཡོད་པས་བློ་བདེ་པོ་བྱས་ནས་འདུག་མ་ཟད་ཁྱེད་རང་ཚོས་ནང་པ་སངས་རྒྱས་པའི་ཆོས་དད་མ་བརྗེད་པའི་ཐོག་ནས་མི་ཚེ་སྐྱེལ་བསྡད་ཡོད་པ་རེད། ང་རང་ཚོས་སངས་རྒྱས་པའི་ཆོས་དད་བྱེད་སྐབས་ཚེ་རབས་ནས་ཚེ་རབས་ཞེས་བཤད་ཀྱི་ཡོད་པས། ཚེ་གཅིག་གཅིག་པོ་མ་རེད། དེར་བརྟེན་ཁྱེད་རང་ཚོ་ཚེ་འདིར་ང་དང་དམིགས་བསལ་གྱི་འབྲེལ་བ་ཆགས་བསྡད་ཡོད་དུས། ཚེ་རབས་ནས་ཚེ་རབས་བར་འབྲེལ་བ་ཡོང་བསྡད་ཀྱི་རེད། དེར་བརྟེན་བློ་བདེ་པོ་བྱས་ནས་སྡོད་ཅེས་བཀའ་གནང་སྐབས། རྒན་འཁོགས་རྣམས་ཀྱིས་ལག་གཉིས་ཐལ་མོ་སྦྱར་ནས་སེམས་ཚོར་ཆེན་པོས་སྤྱན་ཆབ་བསིལ་བ་སོགས་གནང་གི་ཡོད་པ། གོང་ཞུས་བརྙན་ཐུང་དེའི་ནང་མཇལ་གྱི་འདུག། ཡང་ཨ་རིའི་ཕྱི་སྲིད་ལས་ཁུངས་དུ་བོད་ཀྱི་ལོ་གསར་སྲུང་བརྩི་ཐེངས་བཞི་པ་དེ་གནང་ཡོད་པ་རེད་འདུག། དེ་ཡང་འདི་གའི་ཆེད་བཅར་གསར་འགོད་པ་དཔལ་ལྡན་རྒྱལ་ལགས་ཀྱིས་ཨ་རིའི་ཕྱི་སྲིད་ལས་ཁུངས་ནས་གནས་ཚུལ་བཏང་འབྱོར་བྱུང་བར་ལྟར་ན། ཕྱི་ཟླ་2པའི་ཚེས་20སྟེ་ལོ་གསར་ཚེས་5ཉིན། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་སྤྱི་ཚོགས་འབྲེལ་གཏོང་ལས་ཁུངས་ཀྱི་དྲུང་ཆེ་གཞོན་པ་སྐུ་ཞབས་སི་ཊི་ཕན་གོལ་ཌན་སི་ཊན་མཆོག་དང་། བོད་དོན་དམིགས་བསལ་འབྲེལ་མཐུད་ལས་ཁུངས་ཀྱི་དམིགས་བསལ་མགྲོན་འབོད་གནང་སྟེ། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ཆོས་དད་རང་དབང་ལྷན་ཁུངས་ཀྱི་སྐུ་ཚབ་སྐུ་ཞབས་སམ་བྷ་རམ་བྷེ་ཁེ་མཆོག་གཙོས་པའི་ཕྱི་སྲིད་ལས་ཁུངས་ཀྱི་ལས་བྱེད་དང་། གྲོས་ཚོགས་འཐུས་མིའི་ལས་བྱེད་ཁག་ཅིག། དེ་བཞིན་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཁུལ་དུ་གནས་སྡོད་བོད་མི་མང་དག་ཞིག་ཨ་རིའི་ཕྱི་སྲིད་ལས་ཁུངས་དུ་ལྷན་འཛོམས་གནང་སྟེ། བོད་ཀྱི་ལོ་གསར་སྲུང་བརྩི་ཐེངས་བཞི་པ་དེ་གནང་ཡོད་པ་རེད་འདུག། ཐོག་མར་སྐུ་མགྲོན་རྣམས་ལོ་གསར་ལ་མཇལ་སྐབས་བོད་ཀྱི་སྲོལ་རྒྱུན་ལྟར་གྲོ་སོ་ཕྱེ་མར་འདེགས་འབུལ་བྱས་ཡོད་པ་དང་། དེ་ནས་འདི་ག་རྒྱལ་སའི་ཉེ་འདབས་སུ་ཆགས་པའི་འབྲི་གུང་ཆོས་ཀྱི་ཉི་མའི་ཆོས་ཚོགས་ཀྱི་མཁན་པོ་བསམ་གྲུབ་ལགས་ཀྱིས་གསོལ་འདེབས་ཀྱི་སྨོན་ལམ་གསུང་འདོན་གནང་བ་དང་འབྲེལ། བོད་ཀྱི་ལོ་གསར་སྲུང་བརྩིའི་མཛད་སྒོ་འགོ་འཛུགས་གནང་ཡོད་པ་རེད་འདུག། སྐབས་དེར་ཨ་རིའི་ཕྱི་སྲིད་ལྷན་ཁུངས་ཀྱི་སྤྱི་ཚོགས་འབྲེལ་གཏུག་ལས་ཁུངས་ཀྱི་དྲུང་ཆེ་གཞོན་པ་སྐུ་ཞབས་སི་ཏི་ཧྥན་གོལ་ཌན་སི་ཊན་མཆོག་གིས་བོད་ཀྱི་ལོ་གསར་ལ་འཚམས་འདྲི་གནང་བ་དང་འབྲེལ་ནས། ཁོང་གིས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གཙོས་པའི་བོད་མི་ཚོས་ཨ་རིའི་སྤྱི་ཚོགས་ལ་ཞབས་འདེགས་བསྒྲུབས་ཡོད་པ་རེད། བོད་ནང་དུ་དཀའ་ངལ་འཕྲད་བཞིན་ཡོད་པ་ལྟར། ཨ་རིའི་གཞུང་གིས་མུ་མཐུད་དུ་བོད་ཀྱི་ཆོས་དང་རིག་གཞུང་ཤེས་ཡོན་གྱི་ཐད་རྒྱབ་སྐྱོར་བྱེད་རྒྱུ་ཡིན་ལ། དེ་བཞིན་བོད་ཀྱི་ཁོར་ཡུག་དང་བཙན་བྱོལ་བོད་མིའི་སྤྱི་ཚོགས། དེ་བཞིན་སྐད་ཡིག་དང་ཆོས་ལུགས་རང་དབང་སྐོར་ལ་མུ་མཐུད་དུ་རྒྱབ་སྐྱོར་བྱེད་རྒྱུའི་ཆོད་སེམས་བརྟན་པོ་ཡོད་ཅེས་དང་། དེ་བཞིན་ཉེ་ཆར་ལྷ་སའི་ཇོ་ཁང་ལ་མེ་སྐྱོན་ཤོར་བར་གདུང་སེམས་མཉམ་སྐྱེད་དང་། དེ་ལ་སྐྱོན་ཆག་ཆེན་པོ་བྱུང་མེད་པའི་རེ་བ་ཡོད་ཅེས་གསུངས་འདུག། དེ་ནས་ཡང་བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས་བོད་མིའི་སྒྲིག་འཛུགས་དང་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གི་ཚབ་ཞུས་ནས་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུས་པ་དང་། ཨ་རིའི་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་ལ་རོགས་རམ་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་སོགས་གསུངས་ཡོད་པ་རེད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། དེ་རིང་གི་དམིགས་བསལ་གསར་འགྱུར་དེ་བློ་བཟང་གིས་ཕྱོགས་སྒྲིག་ཞུས་པ་གསན་རོགས། རྒྱ་གར་ནང་གི་བོད་མི་རྒྱ་གར་གྱི་འོས་འཕེན་ཆོག་པའི་གི་ལག་ཁྱེར་ཡོད་མཁན་ཚོ་གིས་ཟླ་བ་གཅིག་གི་ནང་ཚུད་ལ་སྤྱི་སྤྱོད་ཀྱི་ལག་ཁྱེར་དེར་རྒྱ་གར་གཞུང་ལ་ཕྱིར་རྩིས་སྤྲོད་དགོས་པའི་གི་བཀའ་ཁྱབ་དེར་བོད་མིའི་སྒྲིག་འཛུགས་ཀྱིས་ལག་བསྟར་བྱེད་དགོས་པའི་གི་ལམ་སྟོན་གནང་ཡོད་པའི་གནས་ཚུལ་ཐོན་ཡོད་གི། དེ་ཡང་རྒྱ་གར་དབུས་ནང་སྲིད་ལྷན་ཁང་གིས་བཀོད་ཁྱབ་བཏང་བའི་གཞིར་བཟུང་། ཉེ་ཆར་སྤྱི་ཟླ་2་པ་གི་ཚེས་3་ཉིན་བཞུགས་སྒར་རྡ་རམ་ས་ཁུལ་དུ་ཧི་མ་ཅལ་ཀང་ར་རྫོང་ཁུལ་གཅིག་གི་སྤྱི་ཁྱབ་པ་གིས་བརྡ་ཐོ་ཞིག་བཏང་ནས་གི་འདས་པའི་གི་དུས་ཚོད་ནང་ཧི་མ་ཅལ་མངའ་སྡེའི་ནང་ལ་བཙན་བྱོལ་བོད་མི་1000་ལྷག་ཙམ་ཞིག་གིས་རྒྱ་གར་གྱི་འོས་བསྡུའི་ནང་ལ་འོས་འཕེན་ཆོག་པའི་གི་ལག་ཁྱེར་ལེན་ཡོད་པ་མ་ཟད། ཉེ་དུས་ས་གནས་གྲོས་ཚོགས་ཡི་འོས་བསྡུ་སྐབས་བོད་མི་296་གིས་དངོས་སུ་འོས་བསྡུ་ཡི་ཆ་ཤས་ལེན་ཡོད་པ་རེད། ད་ལྟ་བོད་མི་ཚོ་གིས་རྒྱ་གར་ནང་ལ་སྡོད་ཆོག་པའི་གི་ལག་ཁྱེར་དེ་རྒྱ་གར་གཞུང་ལ་ཡར་རྩིས་མ་སྤྲོད་པར་རྒྱ་གར་གྱི་འོས་བསྡུ་ཡི་ནང་ལ་རྒྱ་གར་གྱི་མི་སེར་སྤྱི་དང་མཚུངས་པའི་གི་འོས་བསྡུ་གི་ཆ་ཤས་ལེན་ཡོད་ན། རྒྱ་གར་ས་གནས་སྐོར་སྲུང་བ་གིས་བཀའ་ཁྱབ་གཏོང་བའི་གི་ཉིན་མོ་དེ་ནས་སྤྱི་ཟླ་2་པ་གི་ཚེས་2་ནས་སྤྱི་ཟླ་3་པ་གི་ཚེས་3་བར་ཟླ་བ་གཅིག་གི་རིང་བོད་མི་རྒྱ་གར་གྱི་འོས་བསྡུ་ལག་ཁྱེར་ཡོད་མཁན་ཚོ་ཡིས་རང་གི་སྐྱབས་བཅོལ་ལག་ཁྱེར་དེ་རྒྱ་གར་ས་གནས་ཉེན་རྟོག་ལས་ཁུངས་ལ་རྩིས་སྤྲོད་བྱེད་དགོས་པ་སྐོར་བཀའ་ཁྱབ་ཕེབས་ཡོད་པ་དེ། དབུས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ཀྱིས་ས་གནས་འགན་འཛིན་ཁག་ལ་བཀའ་ཁྱབ་བཏང་བ་རྣམས་རྒྱ་གར་གཞུང་གི་བཀའ་རྒྱ་དེ་བོད་མི་ཚོ་ལ་ལམ་སྟོན་གནང་དགོས་པ་སོགས་ཀྱི་གི་བརྡ་ཐོ་ཞིག་རྡ་རམ་ས་ལ་ས་གནས་འགན་འཛིན་ཟླ་བ་རིན་ཆེན་ལགས་ཀྱིས་གི་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། བཀའ་ཤག་གི་ལམ་སྟོན་དེ་དེ་རེད། རྒྱ་གར་མི་སེར་དང་ཨ་ནི་འདི་འདྲའི་གི་འབྲེལ་བའི་ཐོག་ནས་ཨ་ནི་ས་གནས་འགོ་འཛིན་སོ་སོས་གི་རྒྱབ་གཉེར་ཕུལ་ཆོག་གི་ཡོད་མ་རེད། ད་ག་ནང་བཞིན་གི་དེ་ཚོའི་གནད་དོན་ཐོག་ལ་ཡང་ང་ཚོ་ཐེ་བྱུས་བྱེད་ཆོག་གི་ཡོད་མ་རེད། ཡང་བཞུགས་སྒར་རྡ་རམ་ས་ལ་ས་གནས་འགན་འཛིན་ཟླ་བ་རིན་ཆེན་ལགས་ཀྱིས་གི་མུ་མཐུད་ནས་གི་ངོ་སྤྲོད་འདི་ལྟར་གནང་གི་ཡོད་པ་རེད། དབུས་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ནས་ཨ་ནི་ཕྱི་ཚེས་14་ཉིན་མོ་དེ་སྤྱི་ཟླ་2་པའི་ཚེས་14་2018་འདི་ལ་ཡང་ཨ་ནི་ཕྱག་བྲིས་ཅིག་མར་ཕེབས་བྱས་བྱས་ནས་ཨ་ནི་རྒྱ་གར་གཞུང་གི་SP་ལས་ཁུངས་ཀྱིས་བཀའ་བཏང་པ་འདི་ཨ་ནི་ལག་བསྟར་བྱེད་དགོས་རེད་བྱས་བྱས་ནས་ལམ་སྟོན་ཅིག་ཕེབས་པ་རེད། རྒྱ་གར་ནང་སྲིད་ལས་ཁུངས་ཀྱི་བཀའ་ཁྱབ་འོག་ཕྱི་ཟླ་2་པ་གི་ཚེས་3་ནས་ཕྱི་ཟླ་3་པ་གི་ཚེས་3་བར་ཟླ་བ་གཅིག་གི་རིང་བོད་མི་རྒྱ་གར་གྱི་འོས་བསྡུ་ལག་ཁྱེར་ཡོད་མཁན་ཚོ་ཡིས་རང་གི་སྐྱབས་བཅོལ་གྱི་ལག་ཁྱེར་དེ་ས་གནས་ཉེན་རྟོག་ལས་ཁུངས་ལ་རྩིས་སྤྲོད་བྱེད་དགོས་པ་སྐོར་བཀའ་རྒྱ་བཏང་ཡོད་པའི་གི་གནས་ཚུལ་ཐོན་གི། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གི་གསར་འགྱུར་ཁག་མུ་མཐུད་གསན་རོགས་ཞུ། ལྷ་སའི་ལྷ་ལྡན་གཙུག་ལག་ཁང་ལ་མེ་སྐྱོན་ཤོར་རྗེས་ཉིན་གསུམ་རིང་མཆོད་མཇལ་གཏོང་རྒྱུ་མཚམས་འཇོག་བྱེད་ཀྱི་ཡིན་པ་རེད་འདུག། དེ་ཡང་འདི་གའི་རླུང་འཕྲིན་ཁང་ལ་གནས་ཚུལ་འབྱོར་བ་ལྟར་ན། ཉེ་ཆར་བོད་ཚེས་2་སྟེ་ཕྱི་ཚེས་17་ཉིན་གྱི་དགོང་དྲོའི་ཆུ་ཚོད་6་དང་སྐར་མ་40་ཙམ་ལ། གཙུག་ལག་ཁང་དུ་མེ་སྐྱོན་བྱུང་རྗེས་ཕྱི་ཚེས་11་ཉིན་གཙུག་ལག་ཁང་དོ་དམ་ཨུ་ཡོན་ལྷན་ཁང་གིས་ཆུ་དྭངས་ཚན་པའི་གསལ་བསྒྲགས་ཤིག་སྤེལ་ནས། རྒྱ་ཆེའི་དད་ལྡན་མང་ཚོགས་ཀྱི་འདོད་པ་སྐོང་ཆེད་བོད་ཚེས་4་ཉིན་གྱི་ཞོགས་པ་ནས་ཉིན་གུང་ཆུ་ཚོད་2་པ་བར་མཆོད་མཇལ་གཏོང་རྒྱུ་དང་དེ་ནས་མཚམས་འཇོག་བྱེད་རྒྱུ་ཡིན་པའི་བརྡ་ཐོ་སྤེལ་ཡོད་པ་རེད་འདུག། ཡང་ཕྱི་ཚེས་10་གི་ཉིན་བསྐྱར་དུ་བརྡ་ཐོ་ཞིག་སྤེལ་ནས་བོད་ཚེས་5་ནས་7་བར་ཏེ། ཕྱི་ཟླ་2་པའི་ཚེས་20་ནས་22་བར་མཆོད་མཇལ་གཏོང་རྒྱུ་མིན་པ་དང་། དེའི་རྗེས་ནས་རྒྱུན་ལྡན་ལྟར་མཆོད་མཇལ་གཏོང་རྒྱུ་ཡིན་ཚུལ་བཀོད་ཡོད་པ་རེད་འདུག། གཙུག་ལག་ཁང་དུ་མེ་སྐྱོན་བྱུང་བའི་ཉིན་གཉིས་པར་སྔར་རྒྱུན་བཞིན་དད་ལྡན་མང་ཚོགས་རྣམས་མཆོད་མཇལ་དུ་གཏོང་སྐབས། ཇོ་བོ་རིན་པོ་ཆེའི་སྐུ་ལ་གནོད་སྐྱོན་བྱུང་མེད་པ་མཇལ་རྒྱུ་ཡོད་ཀྱང་། ཇོ་བོ་རིན་པོ་ཆེའི་སྐུ་རྒྱབ་ཏུ་དུས་རྒྱུན་མིན་པའི་ཡོལ་བ་སེར་པོ་ཞིག་ཡོད་པ་དང་། ཐོག་བརྩེགས་གཉིས་པའི་ལྷ་མོ་ཁང་དུ་མཆོད་མཇལ་འགྲོ་བཅུག་གི་མེད་པ་རེད་འདུག། རྒྱ་ནག་གཞུང་འབྲེལ་གྱི་བརྒྱུད་ལམ་ཁག་ཏུ་དད་ལྡན་མང་ཚོགས་རྣམས་གཙུག་ལག་ཁང་དུ་མཆོད་མཇལ་ལ་ཞུགས་པའི་གནས་ཚུལ་རྒྱུན་ལྡན་ཡིན་ཚུལ་ཙམ་ལས། མེ་སྐྱོན་གྱི་བྱུང་རྐྱེན་དང་འབྲེལ་ཡོད་ཞིབ་ཕྲའི་གནས་ཚུལ་གང་ཡང་སྤེལ་མེད་པ་རེད། དེར་བརྟེན་དྲ་ལམ་ཁག་ཏུ་བོད་མི་མང་པོས་གཙུག་ལག་ཁང་དུ་མེ་སྐྱོན་སྐོར་གྱི་གནས་ཚུལ་ཞིབ་ཕྲ་ཞིག་མང་ཚོགས་ལ་གསལ་བཤད་དགོས་པའི་དགོས་འདུན་འདོན་གྱི་ཡོད་པ་རེད་འདུག། ཡང་བལ་ཡུལ་གཞུང་གི་དཔོན་རིགས་ནས་རྒྱ་ནག་གིས་བལ་ཡུལ་ནང་ཆུ་མཛོད་གསར་རྒྱག་གི་ལས་གཞི་སླར་གསོ་བྱ་རྒྱུ་ཁས་ལེན་བྱས་པ་དང་འབྲེལ། རྒྱ་གར་ནང་ཡོད་པའི་བལ་ཡུལ་གྱི་དམག་མིའི་སྐོར་གྱི་གྲོས་མཐུན་ལ་བསྐྱར་ཞིབ་བྱེད་ཀྱི་ཡིན་པ་རེད་འདུག། རྒྱ་ནག་གིས་བལ་ཡུལ་ནང་ཨ་སྒོར་ཐེར་འབུམ་2.5་ཙམ་ལས་པའི་ཆུ་ཤུགས་གློག་ཁང་ཞིག་གསར་རྒྱག་བྱེད་རྒྱུའི་ལས་གཞི་དེ་བཞིན། བལ་ཡུལ་གཞུང་སྔོན་མས་རྒྱ་གར་དང་བལ་ཡུལ་གྱི་འབྲེལ་ལམ་ལ་གནོད་སྐྱོན་མི་ཡོང་ངམ་སྙམ་པའི་ཆེད་ཕྱིར་འཐེན་བྱས་ཡོད་པ་རེད་འདུག། འོན་ཀྱང་ད་རེས་བལ་ཡུལ་གཞུང་གསར་པས་ལས་གཞི་དེ་སླར་གསོ་བྱ་རྒྱུའི་ཁས་ལེན་བྱས་ཡོད་པ་མ་ཟད། རྒྱ་གར་དང་བལ་ཡུལ་བར་རྒྱ་གར་ནང་དམག་དོན་ཞབས་ཞུའི་བལ་ཡུལ་གྱི་དམག་དཔུང་སྒྲིག་འཛུགས་ཀྱི་གྲོས་མཐུན་ཚུད་པའི་དམིགས་བསལ་གྱི་འབྲེལ་ལམ་གྲོས་མཐུན་གྱི་ཐད་ལ་ཡང་བསྐྱར་ཞིབ་བྱ་རྒྱུའི་གྲོས་མོལ་བྱུང་ཡོད་པ་རེད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། མཚམས་འདི་ནས་བློ་བཟང་གིས་བཤད་པའི་གསར་འགྱུར་ཁག་ཅིག་ལ་གསན་རོགས། ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་བསོད་ནམས་བོན་པོ་གཞིས་ཆགས་སུ་རྟེན་གཞི་བྱས་པའི་བོན་རིག་གླིང་གི་གདན་སར་བྱ་དཀར་བསྟན་པའི་མངའ་བདག་སྐྱབས་རྗེ་སྨིན་གླིང་ཁྲི་འཛིན་34པའི་ཁྲི་གསོལ་མཛད་སྒོ་ཡི་ཐོག་ལ་སྐུ་མགྲོན་གཙོ་བོ་ཐོག་ནས་ངོ་བཅར་གནང་ཡོད་པའི་གནས་ཚུལ་ཐོན་གི། དེ་ཡང་སྔ་དྲོ་གི་ཕྱག་ཚོད་7པའི་ཐོག་སྐྱབས་རྗེ་སྨིན་གླིང་ཁྲི་འཛིན་མཆོག་བཞུགས་ཁྲི་ལ་ཞབས་སོར་འཁོད་གནང་རྗེས། དཔལ་ལྡན་ཆོས་རིག་བཀའ་བློན་ཀརྨ་དགེ་ལེགས་མཆོག་གིས་རྟེན་གསུམ་དམ་འབུལ་ཞུ་བ་དང་། དེའི་རྗེས་སུ་དཔལ་ལྡན་བཀའ་ཤག་གི་གསུང་བཤད་སྒྲོག་སྦྱང་དང་གསུང་བཤད་གནང་ཡོད་པ་རེད། ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་གིས་སྐྱབས་རྗེ་སྨིན་གླིང་ཁྲི་འཛིན་34པ་མཆོག་ལ་འཚམས་འདྲི་ཞུས་པ་དང་སྦྲགས། སྐྱབས་རྗེ་དམ་པ་མཆོག་གིས་གཡུང་དྲུང་བོན་གྱི་བསྟན་པ་ལ་འཛིན་སྐྱོང་སྤེལ་གསུམ་ཐོག་མཛད་པ་ལྷད་མེད་བསྐྱངས་པ་དང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར། བསྟན་པ་སྤྱི་ལ་ཞབས་ཞུ་ལྷག་བསམ་རྣམ་དག་བསྒྲུབས་པ་ལ་བཀའ་དྲིན་རྗེས་དྲན་ཞུས་ཡོད་པ་རེད། ཆུ་ཚོད་10པ་ཡི་ཐོག་སྐྱབས་རྗེ་སྨིན་གླིང་ཁྲི་འཛིན་དབུ་བཞུགས་ཐོག་སྐབས་དགུ་པའི་དགེ་བཤེས་ཀྱི་མཛད་སྒོ་དབུ་འཛུགས་ཀྱིས་སྔོན་འགྲོ་ཡི་གཞུང་བཤད་དང་གསོ་སྦྱོང་གི་ཆོས་བཀའ་གསུངས་ཡོད་པ་རེད། མཛད་སྒོ་ཡི་ཐོག་གཡུང་དྲུང་བོན་གྱི་སྤྱི་འཐུས་རྣམ་པ་དང་། བོན་པོ་གཞིས་ཆགས་ཡི་འགོ་འཛིན། དགོན་སྡེ་ཁག་དང་ཆོས་སྡེ་ཁག་གི་སྐུ་ཚབ་སོགས་མཉམ་ཞུགས་བྱས་ཡོད་པའི་གནས་ཚུལ་ཐོན་གི། རྒྱ་ནག་གཞུང་གིས་ནག་ཚོགས་འཛོམས་པ་ཞེས་པའི་གི་ལས་འགུལ་ཞིག་སྤེལ་ཏེ། བོད་ཁུལ་གྱི་གི་ཁ་བྲལ་རིང་ལུགས་པ་དང་ཡུ་གུར་མི་རིགས་ས་ཁུལ་གྱི་སྲིད་གཞུང་ལ་སྐྱོན་འདོན་ཡར་ཞུ་བྱེད་མཁན་ཚོ་ལ་དམིགས་འབེན་གཙོ་བོ་བཟུང་ནས་ཞིབ་བཤེར་དང་གཅར་རྡུང་སོགས་ཀྱི་གི་ལས་འགུལ་ཞིག་སྤེལ་བཞིན་པའི་གི་གནས་ཚུལ་ཐོན་གི། དེ་ཡང་ད་རིང་ལྷོ་རྒྱ་ནག་སྔ་དྲོ་ཕོ་ཉ་ཞེས་པའི་གི་ཆ་འཕྲིན་གྱི་གནས་ཚུལ་སྤེལ་གསལ་ལྟར་ན། ཟླ་བ་སྔོན་མ་ཡི་ནང་ལ་རྒྱ་ནག་གི་པེ་ཅིང་གྲོང་ཁྱེར་དུ་རྒྱ་ནག་དམར་ཤོག་ཚོགས་པའི་གི་སྒྲིག་ཁྲིམས་ཞིབ་བཤེར་ལས་ཁུངས་ཀྱི་འགོ་ཁྲིད་ཚོ་ལ་ཚོགས་འདུ་ཞིག་ཚོགས་ཏེ། ཞི་ཅིན་ཕིང་གི་གཙང་བཤེར་གྱི་ལས་འགུལ་འདི་གཞི་རྩར་བཟུང་ནས་གི་འདི་ལོ་ནས་ཕྱི་ལོ་2021བར་སྤྱི་ཚོགས་ཁྲོད་ཀྱི་གི་ནག་ཚོགས་རྡུང་རྡེག་གཏོང་དགོས་པ་སྐོར་གྱི་གི་དོན་ཚན་བཞི་ཅན་གྱི་གི་བསྒྲགས་གཏམ་ཞིག་སྤེལ་ཡོད་པ་མ་ཟད། ནག་ཚོགས་རྡུང་རྡེག་གི་ལས་འགུལ་དེར་ས་གནས་སོ་སོ་ནས་དོ་ནན་ལག་བསྟར་དགོས་པའི་གི་བཀོད་ཁྱབ་བཏང་ཡོད་སྟབས། འདི་ལོ་གི་ཕྱི་ཟླ་2པ་གི་ཚེས་འགོ་ནས་བཟུང་ལས་འགུལ་དེར་རྒྱ་ནག་གི་གྲོང་ཁྱེར་ཁག་ཏུ་ལྷག་པར་དུ་གྲངས་ཉུང་མི་རིགས་ཀྱི་ས་ཁུལ་ཁག་ཏུ་ཤུགས་ཆེན་སྤེལ་བཞིན་ཡོད་པ་རེད་འདུག། རྒྱ་ནག་གི་ཤིན་ཧྭ་དྲ་རྒྱ་གི་གནས་ཚུལ་སྤེལ་བའི་ནང་། ནག་ཚོགས་རྡུང་རྡེག་བཏང་བའི་གི་ལས་འགུལ་གྱི་དམིགས་གཏད་གཙོ་བོ་གསུམ་ནི། ཁ་བྲལ་རིང་ལུགས་པ་དང་དྲག་སྤྱོད་རིང་ལུགས་པ། ཐལ་སྤྱོད་རིང་ལུགས་པ་བཅས་ཡིན་ལ། ལྷག་པར་དུ་ཁ་བྲལ་རིང་ལུགས་པ་ཚོ་ལ་ལས་འགུལ་འདི་ཡི་གི་ཁྲོད་ནས་གུ་ཡངས་རྩ་བ་ནས་མེད་ཅེས་བརྗོད་ཡོད་པའི་གི་གནས་ཚུལ་ཐོན་གི། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། མཐའ་མཇུག་ཏུ་གཟའ་འཁོར་རེའི་དབུས་གཙང་སྐད་གདངས་ཀྱི་ཆེད་སྒྲིག་ལེ་ཚན་དེ་ཚེ་དབང་དངོས་གྲུབ་ཀྱིས་ཕྱོགས་སྒྲིག་ཞུས་པ་ཞིག་བསྐྱར་དུ་གསན་རོགས། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། དགུན་ཁའི་དུས་སུ་རྒྱ་གར་གྱི་གྲོང་ཁྱེར་ཆེ་ཁག་ནང་ཟླ་བ་ཁ་ཤས་རིང་ལ། བལ་གོས་སུ་ཊར་གྱི་ཚོང་ལས་གནང་མཁན་བོད་མི་ཕལ་ཆེ་བས། ཟླ་བ་འདིའི་ཚེས་15་གོང་ལ་ཚོང་མཇུག་བསྡུས་ནས། རང་གི་ནང་མི་བུ་ཕྲུག་དང་མཉམ་དུ་བོད་ཀྱི་ལོ་གསར་གཏོང་ཆེད། རང་རང་གི་ནང་དུ་ཕྱིར་ལོག་བྱེད་ཀྱི་ཡོད་པ་རེད། འདི་ལོ་བོད་ཀྱི་ལོ་གསར་ཚེས་1་ནི་ཕྱི་ཟླ་2་པའི་ཚེས་16་ཉིན་འཁེལ་གྱི་ཡོད་སྟབས། སུ་ཊར་འཚོང་མཁན་ཚོང་པ་ཕལ་ཆེ་བའི་ཚོང་ཤུགས་བསྡུས་དང་སྡུད་བཞིན་ཡིན་འདུག། ད་དགུན་ཁ་ཕྱུག་པོ་ཞིག་རེད། ཟླ་བ་4་རིང་རེད་ལ། ཕྱི་ཟླ་2་པའི་གི་ཏ་རིག་15་བར་དུ་རེད་ལ། དེ་རྗེས་ནས་ཕར་སོ་སོ་ས་གནས་ལོག་འདུག་ལ། ལགས། ད་ང་ཚོ་ཚོང་ཤུགས་བསྡུ་རྒྱུ་རེད་ལ། འོ་ན་ཏ་རིག་15་ལ་མར་ལག་ཚེ་གི་ཡོད་ལ། འོན་ཀྱང་གྲོང་ཁྱེར་ཨོ་ཊི་དང་ཀོ་ཏི་ཀ་ནལ་ཤི་ལོང་ལྟ་བུའི་ནང་དབྱར་དགུན་མེད་པར་ཚོང་ལས་གནང་མཁན་བོད་མིའི་ཚོང་པ་ཕལ་ཆེ་བས་ས་གནས་རང་དུ་ལོ་གསར་གཏོང་གི་ཡོད་པ་དང་། དགུན་ཚོང་གཅིག་པུ་རྒྱག་མཁན་ས་ཁུལ་ཁག་ཅིག་གི་ནང་ལ་ཡང་བོད་མིའི་ཚོང་པ་ཚོས་ལོ་གསར་ཚོང་རྒྱབ་ས་རང་དུ་བཏང་ནས་ལོ་གསར་གྱི་རྗེས་སུ་ནང་དུ་ལོག་འགྲོ་གི་ཡོད་འདུག། དཔེར་ན་རྒྱ་གར་གྱི་ཧར་ཡ་ན་མངའ་སྡེའི་གྲོང་ཁྱེར་བ་དུར་ག་ནང་ལ་ཚོང་ལས་གནང་མཁན་བོད་མིའི་ཚོང་པ་རྣམས་ལོ་གསར་ཚར་རྗེས་ནང་དུ་ལོག་རྒྱུ་ཡིན་ལུགས་བ་དུར་གར་བོད་མིའི་སུད་ཚོང་ཚོང་ལས་ཚོགས་པའི་ཚོགས་གཙོ་བསྟན་འཛིན་མཁྱེན་བརྩེ་ལགས་དང་། ཡང་ཤི་ལོང་གྲོང་ཁྱེར་ནས་ཉི་མ་དཔལ་མོ་ལགས་ཀྱིས་གསུངས་གནང་གི་འདུག། ཤི་ལོང་ལ་ཚོང་ཤུགས་འགྲོ་ཡས་གང་ཡོད་མ་རེད། ང་ཚོ་དེ་ལོ་འཁོར་མ་ཚོང་རྒྱག་འདི་གོ་རེད་ལ། ལོ་གསར་ཕ་གིར་ཚོང་ཁྲོམ་ས་རང་ལ་དེ་ཏ་རིག་15་ལ་ང་ཚོ་ལག་ཅིག་16་17་གཉིས་ལོ་གསར་བཏང་ནས་འགྲོ་ཡ་ཡིན་ལ། བ་ལ་ཁྲོམ་ས་ཁོ་རང་ལ། འདི་ལོ་རྒྱ་གར་གྱི་ས་ཁུལ་ཕལ་ཆེ་བའི་ནང་ལ་དགུན་ཚོང་དེ་འབྲིང་ཙམ་ལས་བྱུང་མེད་ཀྱང་། ས་ཁུལ་རེ་གཉིས་ནང་ལ་ཚོང་ཡག་པོ་བྱུང་ཡོད་ལུགས་རྒྱལ་ས་ལྡི་ལིའི་ཉེ་འཁྲིས་སུ་ཡོད་པའི་བ་དུར་ག་གྲོང་ཁྱེར་ནས་བསྟན་འཛིན་མཁྱེན་བརྩེ་ལགས་དང་། ཤི་ལོང་གྲོང་ཁྱེར་ནས་ཉི་མ་དཔལ་མོ་ལགས་ཀྱིས་གསུངས་གནང་གི་འདུག། ད་ད་ལོ་ཨོ་ཙི་འདྲ་བོ་ཅིག་ད་ཚེ་ལ་སི་བ་ལ་ཡང་ཅིག་ཁ་སོ་རེད། གནམ་གཤིས་འདྲ་བོ་བལྟས་ཆ་ད་ལྟ་བའི་ཆ་ནས་ད་ཅ་ལག་ད་མང་པོ་ཡོད། ད་ང་ཚོ་ཡང་སེལ་འདྲ་བོ་ཅིག་བཟོས་རྗེས་ད་མི་མང་ལ་ད་ད་ལོ་ཁེ་བཟང་ཟེར་ཞེ་དྲག་ཁུར་ཡ་ཡོད་མ་རེད་ལགས། ད་ལོ་ཚོང་ད་ཚོང་འབྲིང་འབྲིང་ཅིག་རེད། སྤྱིར་བཏང་ཚོང་ད་ལོ་སྐྱོ་བ་འདུག་ཨ། ད་སྤྱི་ཡོངས་ཀྱི་ས་ཆ་ཁ་ཤས་ལ་འོ་བྱུང་ཤག་མི་འདུག་སྤྱི་ཡོངས་ཀྱི་ཚོང་ད་ད་ལོ་འབྲིང་འབྲིང་རེད་ལགས། ད་འདི་ང་ཚོ་འདུག་གོ་ཡས་ལ་ཁ་ཤས་ཁ་ཤས་ས་ཆ་ལ་ནི་ད་ལོ་ཚོང་ཞེ་དྲག་མ་བྱུང་ལབ་ཀྱི་འདུག་རེད་བ། ཡང་ས་ཆ་ཁ་ཤས་ལ་ནི་དེ་ཚོང་ཡག་པོ་བྱུང་ལབ་ཀྱི་འདུག་རེད་བ། འདི་པཊ་ན་དེ་བ་ལ་ཚོང་ཨོ་ཙི་ཡག་པོ་བྱུང་བ་ས་རེད། ག་ཟེར་ན་ཁོང་ཚོ་ཅིག་ད་ལོ་ཚོང་འདི་ཚོ་ཡག་པོ་བྱུང་ཡིན་ན་ད་ཟླ་ཉིན་གྱི་རྙིང་པ་འདི་ཚོ་བལྟས་སྟོན་ཐུབ་མ་སོང་མ་གཏོགས་གཞན་ཚོང་ཡག་པོ་བྱུང་ལབ་ཀྱི་འདུག་ང་ཚོ་སྤུན་ཀྱག་དེ་འདྲ་ཡོད་རེད་པཊ་ན་ལ། ཨོ་དེ་འདྲ་རེད་ཤག་ཡང་ས་ཆ་ཁ་ཤས་ལ་ནི་ཡང་ཚོང་ཞེ་དྲག་མ་བྱུང་འདྲ་འདྲ་ལབ་ཀྱི་ཡོད་ས་རེད། ས་ཆ་ཁག་ཁག་ཡོད་ས་རེད། འདི་ཁ་ཤས་ལ་གནམ་གྲང་མོ་ཡག་པོ་ཆགས་མཁན་ཚོ་ལ་ནི་ཚོང་དེ་ཡག་པོ་འདྲ་བོ་བྱུང་། ཡང་ཁ་ཤས་གནམ་གྲང་རོགས་མ་བྱས་བྱེད་མཁན་དེ་འདྲ་ལ་ནི་ཡང་ཚོང་ཞེ་དྲག་མེད་པ་དེ་འདྲ་ཆགས་ས་རེད། སྣ་ཚོགས་ཡོད་ས་རེད་ལ། འདི་ལོ་རྒྱ་གར་རྒྱལ་ཡོངས་ནང་ལ་ཚོང་ཡག་པོ་བྱུང་མེད་པའི་རྒྱུ་མཚན་གཙོ་བོ་དེ་ནི། གནམ་གཤིས་དེ་ཙམ་གྲང་མོ་ཆགས་མེད་པ་དང་། དེ་བཞིན་རྒྱ་གར་གཞུང་གིས་ཚོང་ཁྲལ་གསར་པ། GST་ཞེས་པ་དེ་འགོ་འཛུགས་གནང་བ་དང་། ཞིང་པ་ཚོར་འདི་ལོ་སྟོན་ཐོག་ཡག་པོ་བྱུང་མེད་པ་སོགས་རྒྱུ་མཚན་ཇི་སྙེད་ཞིག་གི་རྐྱེན་པས་ཡིན་ལུགས་ཁོང་ཉིད་ཀྱིས་མུ་མཐུད་འགྲེལ་བརྗོད་གནང་བྱུང་། ད་རྩ་བའི་གི་ད་ལོ་འགོ་སྟོད་འདི་བ་ལ་ཨོ་ཙི་བྱས། ཨ་ནི་ཡང་ཚོང་གི་འགྲོ་སྟངས་འདྲ་བོ་བྱས་སོང་ན་ད་ལོ་གི་ཨ་ནི་ཆང་ས་དེ་ཡང་དཀྱིལ་མ་དེ་བ་ནི་ཡང་ཆང་ས་མེད་པ་འདྲ་བོ་བྱས། ཨ་ནི་གནམ་གཤིས་དེ་ཞེ་དྲག་གྲང་རོགས་མ་བྱས། དང་པོ་ནས་ཅིག་ག་རེ་ཟེར་རེད། ད་GST་གི་ད་ཅིག་གི་ལག་ཁུངས་ཆགས་ཅིག་ཡང་ཅིག་དེའི་གི་ཡང་ཀ་སི་ཊ་མར་ལ་ཞེ་དྲག་ཅིག་གི་བརྡབ་གསིག་འདྲ་བོ་བྱས། ད་དང་པོ་ཅིག་གི་གོང་འདྲ་བོ་ཞེ་པོ་ཅིག་འཕར་མེད་པ་སེམས་ནས་མི་མང་གི་བ་ཇེཊ་འདྲ་བོ་ད་ཞེ་དྲག་ད་ད་ལོ་སྤྱི་ཡོངས་ཀྱི་ས་ཆ་ཁ་ཤས་ལ་སྟོན་ཐོག་ཡག་པོ་ཞེ་དྲག་མ་བྱུང་བྱས་ནས་མི་མང་ཁོ་རང་ལ་ད་ལོ་པེ་ཤ་དེ་རྩ་བའི་གི་དཀོན་པོ་འདུག་ལགས། ཚོང་སྤྱི་བཏང་ཁོ་རང་ནས་སྐྱོ་བ་འདུག་བ། དེ་GST་དེ་རྒྱབ་ཅིག་ནོ་ཊ་བན་དི་བྱས་ནས་ཚོང་དུ་ཏོག་ཙམ་མ་སྐྱོ་བ་འགྲོ་བྱུང་བ་རེད། ཡིན་ནའི་ད་ཚོང་ཁ་ཤས་ཚོང་ཅིག་རྒྱ་ཆེན་པོ་རྒྱབ་མཁན་དེ་ཚོ་ལ་ནི་ཚོང་ཏོག་ཙམ་ཡག་པོ་བྱུང་བ་ས་རེད། ཨ་ནི་ཡང་ཅིག་འབྲིང་འབྲིང་ཙམ་ཅིག་ཚོང་ཁང་རེད་ཟེར་རེད་ཟེར་མ་ཟེར་མེད། འདི་གོ་ཅིག་ལོ་ཀེ་ཤན་ཡག་པོ་ཞེ་དྲག་མེད་མཁན་ཚོ་ལ་ནི་ཚོང་ཞེ་དྲག་ཞེ་དྲག་བྱུང་ཡོད་ས་མ་རེད་ལ། བསྟན་འཛིན་མཁྱེན་བརྩེ་ལགས་ནི། རྒྱ་གར་རྒྱལ་ཡོངས་བོད་མིའི་ཚོང་ལས་ཚོགས་པའི་རྒྱུན་ལས་ཡང་ཡིན་པ་དང་། ཚོགས་པ་དེ་ནི་རྒྱ་གར་ནང་གི་བོད་མིའི་ཚོང་ལས་ཚོགས་པ་ཆེ་ཤོས་དང་ཚོགས་མི་མང་ཤོས་དེ་ཡིན་པ་རེད། ད་ལྟའི་ཆ་ལ་རྒྱ་གར་རྒྱལ་ཡོངས་བོད་མིའི་ཚོང་ལས་ཚོགས་པ་ལ་ཡན་ལག་ཚོགས་པ་193་ཙམ་ཡོད་འདུག། འདས་པའི་ལོ་ཁ་ཤས་ནང་དགུན་ཚོང་བརྒྱབ་སའི་བོད་མིའི་ཁྲོམ་རར་མེ་སྐྱོན་བྱུང་ནས་དཔལ་འབྱོར་གྱི་གྱོང་གུན་ཆེན་པོ་ཕོག་པའི་གནས་ཚུལ་དེ་འདྲ་བྱུང་ཡོད་ཀྱང་། འདི་ལོ་དགུན་དུས་སུ་གནས་ཚུལ་དེ་འདྲ་བྱུང་མི་འདུག། འོན་ཀྱང་ཚོང་པ་མང་པོ་ཞིག་གིས་དངུལ་བརླག་གཏོར་ཤོར་བའི་གནས་ཚུལ་དེ་འདྲ་བྱུང་ཡོད་ལུགས་བསྟན་འཛིན་མཁྱེན་བརྩེ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། ལགས་རེད། ད་ང་ཚོ་དཔེར་ན་ཆ་བཞག་ན་ཧར་ཡ་ན་ས་ཁོངས་ཀྱི་ད་མི་ཚང་གཅིག་ལ་པཱ་ནི་པ་ཟེར་ས་དེ་ལ་མི་ཚང་གཅིག་ལ་འབུམ་བརྒྱད་ཟེར་ལ། ད་གཙོ་བོའི་གི་ད་རྒྱ་གར་རྒྱལ་ཡོངས་ཚོང་པ་ཚོགས་པའི་གི་ཁྱབ་ཁོངས་ལ་ཡོད་པའི་ཡན་ལག་193་ནང་ལོགས་ལ་ད་རྩ་བའི་གི་འབུམ་60་ཙམ་ཞིག་ད་ད་ལོ་གླ་ཕོགས་རང་ཤོར་རེད་ལགས། ཁ་ཤས་ལ་འབུམ་11་ཙམ་དེ་བ་ལོ། ཁ་ཤས་ལ་འབུམ་བརྒྱད། ཁ་ཤས་ལ་འབུམ་དྲུག་དོན་ཆེན། ད་སྤྱི་ཡོངས་ཀྱི་སྡོམ་བརྒྱབ་དུས་འབུམ་60་ཙམ་ད་ལོ་གླ་ཕོགས་ཁོ་རང་ཁང་པ་ཁོ་རང་ཕར་ཚུར་ཆག་ཀྱོག་རེད། ཡ་མ་ད་འགྲོ་གྲོན་སྒང་ལ་ཡ་ཅི་བྱེད་བྱེད་གང་ལྟར་ད་ཁང་པ་ཁོ་རང་སྒོ་ལྕགས་བཅག་པ་དང་ཊེ་བལ་ཕར་ཚུར་འགྲོ་དུས་སྒང་ལ་དེ་ཚོ་ལ་བརླག་ཀྱོག་བྱས་ནས་ད་འབུམ་60་ཙམ་ད་ལོ་དེ་འདྲས་གླ་ཕོགས་ཤོར་བྱུང་སོང་ལགས། ལགས་སོ་ལགས་སོ། དེ་མིན་ཅིག་ཡང་ད་ཅིག་བརླག་གཏོར་མ་ཡིན་པའི་ཅིག་ཡང་དཀའ་ངལ་འདི་འདྲས་གང་ཡང་འཕྲད་ཡོད་མ་རེད་པ་ལགས། ད་གཞན་དག་དམིགས་བསལ་ཟིག་ད་ལོ་ཙིག་གི་ད་མེ་སྐྱོན་ལ་སོགས་པ་དེ་འདྲའི་སྡུག་ཅག་དེ་འདྲ་གས་བྱུང་མ་སོང་། ད་ཁྲོམ་ས་ཡང་ཡར་མར་ཏོག་ཙམ་མ་རག་མ་རག་གི་དཀའ་ངལ་དང་དེ་འདྲ་ཏོག་ཙམ་ཡོང་བསྡད་པ་རེད་ལགས། ད་དཔེར་ན་ཆ་བཞག་ན་ཧར་ཡ་ན་ས་ཁོངས་ནང་ལོགས་ལ་ད་ལོ་སོ་ནི་པད་ཟེར་ས་དེ་ལ་ཟླ་བ་གཅིག་ཙམ་ཕར་ཁྲོམ་ས་ཕར་ཚུར་མ་རག་ཨ་ནི་ཕྱི་ཟླ་11་ཆ་ཚང་རྫོགས་ནས་12་ཀྱི་ནང་ལོགས་གཞི་ནས་རག་དུས་ཚོང་རྒྱུན་ནས་མེད་པ་བྱས། ད་ཁོ་ཚོ་ད་ལོ་ ཞེ་དྲག་ཅིག་གྱོང་ཆེན་པོ་རག་ཅིག་དཀའ་ངལ་ཞེ་པོ་བྱུང་སོང་ལགས། རྒྱ་གར་རྒྱལ་ཡོངས་བོད་མིའི་ཚོང་ལས་ཚོགས་པའི་ངོས་ནས་སྤྱི་ཚོགས་དྲ་རྒྱ་སོགས་བརྒྱུད་ནས་བོད་མིའི་ཚོང་པ་ཚོ་ལ་དངུལ་བདག་སྤྲོད་བྱེད་ཕྱོགས་སོགས་ཀྱི་ལམ་སྟོན་ཡང་སེ་ཕུལ་བཞིན་ཡིན་ཞེས་ཁོང་གིས་མུ་མཐུད་གསུངས་གནང་གི་འདུག། ལགས། ད་ང་ཚོའི་གི་གཙོ་བོ་དེ་ཏང་གི་རྒྱ་གར་རྒྱལ་ཡོངས་ཚོང་པ་ཚོགས་པའི་གི་ད་ཝ་ཊི་སེབ་ཅིག་བཟོས་ཡོད་རེད་ལགས་ལ། དེའི་ནང་ལོགས་ལ་ས་གནས་ཁག་གི་འཐུས་མི་ཆ་ཚང་ཅིག་དེའི་ནང་ལོགས་ལ་ད་ང་ཚོའི་གི་མཉམ་ཞུགས་མང་ཆེ་འགྲོ། ད་ས་གནས་ཁ་ཤས་ཤིག་ལྷག་ན་མི་ཤེས། མང་ཆེ་མཉམ་ཞུགས་ཡོད་ཡོད་པ་རེད། ད་ད་ག་ནང་བཞིན་ང་ཚོའི་གི་དེ་ཚོའི་ལས་གཞི་དེ་ཚོའི་ཐོག་ལ་ད་རྩ་བའི་གི་ཅིག་དངུལ་ཁང་ལ་བཅུག་ཡ་རེད། ཨ་ནི་པེ་ཤ་དེ་འདྲ་རྡོག་རྡོག་མ་བཞག་རོགས་ཅིག་ད་རྩ་བའི་གི་ལ་ལ་ལ་བུ་ལོན་ཡོད་པ་འདྲ་ཅིག་ན་ཁྲ་ལ་ཕྲན་བུ་སྤྲད་གི་སྤྲད་གི་བྱས་ཅིག་ད་དེ་ཚོའི་ཐོག་ལ་ཡང་ནས་ཡང་ནས་ཡང་དུ་ད་མང་པོ་ཞེ་པོ་ཅིག་ང་ཚོས་མར་ལམ་སྟོན་རེད། ཨ་ནི་མར་མང་ཚོགས་ལ་རེད། ས་གནས་ཁག་འཐུས་མི་དེ་ཚོ་ལ་ཡ་ད་ལམ་སྟོན་མང་པོ་བྱེད་ཀྱི་ཡོད་རེད་ལགས། དགུན་ཁའི་དུས་སུ་རྒྱ་གར་ནང་ལ་བོད་མི་60%ལྷག་རྒྱ་གར་གྱི་གྲོང་ཁྱེར་ཆེ་ཁག་ནང་ལ་སུའེ་ཊར་གྱི་ཚོང་ལས་གནང་གི་ཡོད་པ་དང་། དབྱར་ཁའི་དུས་སུ་དགུན་ཚོང་སྐྱོན་མཁན་ཕལ་ཆེ་བས་ཞིང་ལས་དང་ཡང་ན་ས་བསིལ་ས་དང་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཡོང་སའི་ས་ཁུལ་ཁག་ཏུ་དབྱར་ཚོང་བརྒྱབ་ཀྱི་ཡོད་འདུག། གྲོང་ཁྱེར་བ་དུར་ཀ་ནང་དགུན་ཚོང་སྐྱོན་མཁན་བསྟན་འཛིན་མཁྱེན་བརྩེ་ལགས་ཀྱང་། དབྱར་ཁ་རྒྱ་གར་ཧི་མ་ཅལ་མངའ་སྡེའི་གྲོང་ཁྱེར་མ་ན་ལི་ནང་དབྱར་ཚོང་སྐྱོན་གྱི་ཡོད་པ་དང་། དེ་སྔ་ཡིན་ན་མ་ན་ལི་གྲོང་ཁྱེར་ནང་དུ་ཡོད་པའི་དབྱར་ཚོང་སྐྱོན་མཁན་བོད་མིའི་ཁྲོམ་ར་དེ་ཡུལ་སྐོར་སྤྲོ་འཆམ་པ་དང་ས་གནས་ཡུལ་མིས་ཧ་ཅང་དགའ་མོས་ཆེན་པོ་བྱེད་ས་ཞིག་ཡིན་ཀྱང་། དེ་རིང་ཁ་སང་ཕྲན་བུ་ཉམས་རྒུད་དུ་འགྲོ་བཞིན་ཡིན་ལུགས་བསྟན་འཛིན་མཁྱེན་བརྩེ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། དབྱར་ཁ་དབྱར་ཚོང་འདྲ་བོ་ཞིག་འདུག་སེ་ཡང་གཅིག་གི་ལ་ད་རེ་ཌི་མེ་ཌ་འདྲ་བོ་ཀོ་སི་མེ་ཊིག་འདྲ་བོ་འདུག་རྒྱབ་བསྡད་ཡོད་ལགས། ད་སྤྱིར་བཏང་གི་བོད་པ་དབྱར་ཁ་འདི་ཚོང་འདི་ད་སྤྱི་ཡོངས་ཀྱི་ཧི་མ་ཅལ་སྤྱི་ཡོངས་ལ་ད་དཔེ་དེ་ག་ལབ་རེད། ཚོང་ནམ་རྒྱུན་དུ་མི་འདྲ་བ་འདུག་འགྲོ་ཡ་དང་ཨ་ནི་སྤྱིར་བཏང་གི་ཁང་གླ་དེ་ཚོ་ཆེན་པོ་ཞེ་པོ་ཆགས་རྗེས་ད་དེ་རིང་སང་བོད་པ་འདི་དབྱར་ཁ་འདི་ཚོང་རྒྱག་མཁན་ཞེ་པོ་ཅིག་ད་ཉུང་འགྲོ་བ་དང་ཁང་གླ་དེ་ཆེན་པོ་བྱས་དེ་ནི་ཁ་ཆེ་དེ་ཚོ་ཕར་ཚུར་ད་ཚོང་ཁང་དེ་ཚོ་ཕར་ཚུར་གཅིག་གཅིག་གི་གོང་སྤར་བྱས་ད་བོད་པ་ཚོང་རྒྱག་མཁན་ཞེ་དྲག་མེད་ལ་ད་ཉུང་རུ་ཞེ་དྲག་འགྲོ་སོང་ལ། ཨ་ནི་ཁང་གླ་དེ་ཆེན་པོ་བྱས་ད་དགུན་ཁ་ཁོ་རང་ལ་དེ་འཚོ་རྟེན་ཁོ་རང་ལ་བྱས་རྗེས་ད་དེ་རིང་ཁ་སང་ཏོག་ཙིག་མང་ཚོགས་ལ་སྤྱི་ཡོངས་ཀྱི་དཀའ་ངལ་འདྲ་བོ་དེ་འདྲས་འདྲ་བོ་ཞིག་རེད་ཤག་ལགས། ཡང་འདི་ལོའི་ཕྱི་ཟླ་4པའི་ནང་ལ། རྒྱ་གར་རྒྱལ་ཡོངས་བོད་མིའི་ཚོང་ལས་ཚོགས་པའི་འགན་འཛིན་ལྷན་ཚོགས་རྒྱ་གར་རྡ་རམ་ས་ལར་སྐོང་ཚོགས་གནང་འཆར་ཡོད་པ། སྐབས་དེ་དུས་མ་འོངས་པར་སུའེ་ཊར་གྱི་ཚོང་ལས་གནང་མཁན་བོད་མིའི་ཚོང་པ་ཚོས་དངུལ་བདག་སྤྲོད་བྱ་ཕྱོགས་སོགས་ཀྱི་ལམ་སྟོན་གནང་ཕྱོགས་ཀྱི་སྐོར་ལ་གྲོས་མོལ་གནང་འཆར་ཡོད་འདུག། ལས་རིམ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ཚེ་དབང་དངོས་གྲུབ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། གསན་མཁན་རྣམ་པ་ཚོ། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་ཆ་ཚང་ཞུས་ཚར་ལེ་ཡིན། ལས་རིམ་གཙོ་སྐྱོང་བ་ང་བསོད་ནམས་ལྷ་མོ་དང་རྩོམ་སྒྲིག་འགན་འཁུར་བ་ཚེ་བརྟན་རྣམ་རྒྱལ་ལགས། ལས་རིམ་བཀོད་སྒྲིག་པ་བུན་ཆད་ལགས་དང་འཕྲུལ་གཏོང་ལག་རྩལ་བ་ཌེ་བིད་ཌོ་ཕ་ལོར་བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།